མི་ཤེས་ཡ། བུ་དེ་ཚོ་ཁོ་རང་ཚོ་ས་ཡ་ནས་ཡ་འགྲོ་ཐུབ་མི་ལ་སི་ཏིས་ཡ་སྒང་མི་ཤེས་འགྲོ་ཐུབ་མི་ལ་སི་མོ་ད་ཆུ་བུ་ཚ་སྐྱེས་པ་ཡ་ཡ་ནས་ཡ་འགྲོ་མ་མ་ལིབ་ལ་སི་ར། ངས་བསམ་སོང་མོ་པར་གི་ལང་བྱེད་བོར་བསམ་ས་ཤི་ག་བྱས་ན་མོ། You know, I'm not answerable. ཅི་ཅང་མི་དེ་ཚོ་འདྲ་མ་རེད་ལབ་ཀྱི་རེད། And anyways, you know, losing a daughter is not a good thing. མི་གསོད་གསོད་གསོད་ས་ལོ་18་སླེབས་ནས། You know, it's not a nice feeling. I don't even want to think about it. འདི་ངས་ལབ་ཡིན་པ་ཁྱོད་རང་པར་གེ་རོ་ཤེ་ན་དེ་མ་ནིས་ཏོ་ཞི་ར་South of France མ་ནི་མ་བིཆ་མང་པོ་ར། ཞུ་གུ་སྐད་ཤིང་གི་ཡ་རོ་ཆེ་ཞུ་གུ་ཆི་ག་ཅག་ཅིན་མ་འོ་ལ་མ་དིམ་ནི་དེ་ད་ནི་ཧ་གོ་ཤི། Never be ever too confident ལས་ཞུ་དེ་ར་ནི། ག་དེ་ག་རེ་ཡིན་ནའི་ཨེག་སི་ཌེན་ལས་དེ་ཡོང་སྲིད་གི་ར་མི་ལའིཕ་ནང་ལ་ཡོད། ངས་ཉི་མ་ལ་ས་མོ་ཊ་ལས་ཤི་ཏོ་མོ་ཊ་ལས་ནི་སྦག་སྦག་ལས་ཤི་ཏོ། སོ་སོ་ཡོད་ཡོད་བཏང་ཁྱེར་བ་ང་ཡོད་ཡོད་བཏང་ང་ད་ཡོད་ཡོད་བཏང་ཁྱེར་བ་ཡོད་ང་ད་ར་ཨེག་སི་ཌེན་གྱི་ཅན་སི་ཁོར་ཡོད་མ་རེད་ལས་འདི་ལ་རྒྱུ་ཁོར་ཡོད་མ་རེད་ངས་ལབ་ཀྱི་འདུག་ཁ་ཅིག་ལབ་ན། You might be really good, you know, in driving. སོ་སོ་ཌ་རའི་ཝིང་དཔེ་ཡག་པོ་ཡོད་སྲིད་ར་ཡིན་ནའི་མི་གཞན་པ་དེ་ཌ་རའི་ཝིང་ཡག་པོ་ཡོད་མེད་ལབ་རུང་ཡོད་ཨེ་འདྲ་ཡོང་སྲིད་ར་དེ་འདྲ། So ཉེ་བོ་འདི། I was kind enough to drink beer till Dukta became Posa. Don't ཨ་ནི་ཨ་ཅག་ལགས་པ་wine, whiskey, beer, which one less? ག་རེ་སྤྲད་ན་འགྲིག་གོ་ར་ད། གལ་སྲིད་ང་བིయར་བཏུང་མཁན་ཕྲུ་གུ་ཡིན་ར་ཨ་རག་བཏུང་མཁན་ཕྲུ་གུ་ཡིན་ནི་རེད་ཐ་མག་བཏུང་མཁན་ཕྲུ་གུ་ཡིན་ནི་རེད། I think you know it doesn't matter. མི་སུ་གང་ཅིག་ལ་མེ་ཊར་བྱེད་དགོས་ངས་བསམ་གི་མི་འདུག་ར། མི་ཁ་ཤས་ཟུག་ཡོད་ཡོད་གི་འདུག་ཁོང་ཚོ་མོ་ཉི་མ་རྟག་པར་ལའིབ་ལ་འགྲོ་ནས་བིయར་བཏུང་གི་འདུག་ལབ་རུང་ཐ་མག་བཏུང་གི་འདུག་མཚམས་མཚམས་ཡིན་སྲིད་གི་རེད། ཉི་མ་རྟག་པར་ཧ་ཅིན་བཏུང་གོ་ལབ་ན་ཆེ་ཏོག་ཙམ་ལབ་ཡ་དེ་ཁྱོད་རང་ཚོ་ར་ཁྱོད་རང་ཚོ་པེ་ཤ་ནི་ངས་བཏུང་གི་མེད། ང་རང་བིཡར་ང་རང་བཏུང་གི་དེ་ཡིན་ནས་ཉི་མ་རྟག་རྒྱ་དེ་འདྲ་ངས་བཏུང་གི་དེ་མེད་ར། གལ་སྲིད་ངས་བཏུང་གི་ཡོད་ན་མེད་ན་it's my choice. ང་རང་ཅོའི་སི་རེད། གཞན་པ་ཟུག་རྒྱག་དགོས་ཡ་ཡོད་མ་རེད། ཅི་ན་ཡང་ཁོང་ཚོ་ཡང་ཟུག་རྒྱག་ཡ་མེད་ཊོ་པིག་དེ་འདྲ་མེད་བྱས་ཨ་ནི་ད་ཟུག་ག་རེ་རྒྱག་དགོས་ན་ད་ཨེ་ཕོ་བོལ་ག་རེ་བྱས་ནས་ང་ལ་ཟུག་རྒྱག་དགོས་ན་བསམ་ཨེ་འདྲ་དྲན་ནས་ཡང་ལབ་པའི་སྲིད་རེད་བ། So it doesn't matter. མི་གཞན་པ་གི་ང་ལ་པར་སི་པེག་ཊིབ་ག་འདྲ་ཡོད་མེད་ར་ང་མི་དེ་གི་ང་ལ་ཁ་ཅིག་འདི་འདྲ་བསམ་གི་ཡོད་རེད། That's not my problem. འདི་ངའི་པོ་རོབ་ལེམ་མ་རེད། ང་ག་རེ་བྱེད་མ་ང་རང་འདོད་པ་རེད། མི་གཞན་པ་དེ་གི་ཨེ་འདྲ་བསམ་གི་འདུག་ན། Let him think. He ཁོ་བསམ་གི་ཡོད་ནི་རེད། བུ་མོ་དེ་གི་བསམ་གི་ཡོད་ནི་རེད། ཁོ་རང་ཚོ་དྲན། ད་མི་དེ་ང་ལ་ཁ་ཅིག་འདི་འདྲ་དྲན་ཡིན་ན། མི་དེ་ང་ལ་འདི་འདྲ་ག་རེ་བྱེད་བྱེད་ཡིན་ན་ལ། That's not my problem. ང་ག་རེ་བྱེད་བསམ་བློ་བཏང་དགོས། འདི་ང་ལ་ག་རེ་བྱེད་འདི་འདྲ་དྲན་ཡིན་ན་ལ་ཡ་ཅོ། So this is not in my hand ལ་ཡ་ཅོ་འདི་རེད། ཨ་ནི། Yeah, so yeah, so what was I talking about, you know? འོ་འདི་རེད། ད་སོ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 ་ཞུ་ཅིག་ཁྱད་པར་ཡོད་བསམ་ཡ་དེ་འདྲ་ཡོད་མ་རེད་ལེ། So ངའི་བུ་མོ་ཆུང་བ་སྐད་ཤེས་ས་འོ་ཅི་འདི་ཊོ་པིག་འདི་ལས་ས། So yes, ཡིན་ངས་མོ་ལབ་ཡིན་པ་ད་ཁྱོད་རང་ར་ཕ་གི་འགྲོ་རེད། ཉི་མ་ལྔ་རེ་དྲུག་རེ་བདུན་རེ་ཅིག་བསྡད་ཡིན་གྱི་རེད། But I don't call her up every day, you know. ང་ཉི་མ་ད་ཕོན་བཏང་ཨ་ཁྱོད་ག་ཅིག་ག་ཅིག་ར། You know, like when she wants to go on a holiday, I give her her space. མོ་ར་སི་པེ་སི་ངས་སྤྲད་ཀྱི་ཡོད། ད་of course ནང་ལ་ཡོད་ན་ངས་I might, you know, མཚམས་མཚམས་ནས་ལབ་ཀྱི་ཡོད་ཀྱི་རེད། Other than that, when she goes on a holiday, I don't ཕོན་བཏང་ད་ཁྱོད་ག་ཅིག་ཡ་ལབ་ཀྱི་མེད། ག་ཅིག་ལབ་ན་because her sister is already here. མོ་ར་ཨ་ཅག་དེ་ཡོད་རེད། ཨ་ཅག་keeps a tab on her, you know, like ག་ཡོད་ད་ཁྱོད་ག་རེ་བྱེད་ཀྱི་ཡོད། You know, like so མོ་གི་པར་དུ་བཏང་ལས་ཁོ་རང་གཉིས་འབྲེལ་བ་ཡག་པོ་ཡོད་རེད་ཡ། So she tells me everything, so I know. ཡང་ཁ་ཤས་འདུག་ངའི་མཚན་མོ་ཕོན་བཏང་ངས་རྩ་བྱས་ཟེར། ང་I don't like that. ང་ཨེ་འདྲ་བྱེད་དགོས་མེད། So ཡང་བསམ་ཡ་བསམ་གི་རེད། ཁ་ཤས་ཨ་མ་ག་རེ་ཡིན་དེ་འདྲ་དཔེ་ཡ་མེད་ཨེ་འདྲ་མ་རེད་ད་ཡ། Yes, of course ངའི་ནང་འདི་ཡོད་ན་I do, you know, control. But ཡིན་ནའི་ཕ་གིར་སླེབས་ཚར་དང་པོ་འདི་ནས་འགྲོ་དུས་ག་ངས་ལབ་ཅབ་པ་ཅབ་རྒྱབ་ཚར་ཡིན་པ་ལ་ཡ་པུ་ར་ངས་I put on her ཀླད་པ་ནང་བླུག་ཡ་ཅག་ཆག་ལ་ནི་ཡོད། So now it's up to her. ཨ་ནི་འོ་འདི་རོ་རེད། ཨ་མ་ཞུ་ནང་ལ་ཁོང་ཚོ་ངའི་ལག་པ་དང་ཁོང་ཚོ་ཨོ་མ་རེད་པ་མོ་འདི་ངའི་ལ་འོ་འདི་ལ་རང་དྲན་པ་ཚོས་སི་ང་རོགས་པ་ནང་འགྲོ་རོགས་ཡ། རོགས་པ་འདི་ཐ་མ་ཅིག་ང་སྐྲ་འདི་གི་ནང་འགྲོ་ཡོང་པ། ང་ཚོ་རོགས་པ་བུ་གསུམ་ལ་བརྗོད་རེད། ཨ་ནི་ང་བྱེད་སྐྲ་འདི་འགྲོ་རེད། ཨ་ནི་མོ་པི་ཉ་བུ་མོ་རོགས་འདི་ལས་ས་བྱེད། ཁོང་ཚོ་ཚང་མ་ལག་པ་ར་ཤ་དཀར་ལེ་བསྡུར་ས། ཤ་དཀར་ལེ་སུ་ཤ་དཀར་ར་ཡོད་ལེ། ནག་རི་ཚ་ཤོས་ང་ར་ཤ་ཤོས་ཀ་ན་ཏ་བུ་མོ་དེ། ཨ་ཅག་ལགས་པ། Once in my life, I'll definitely come to meet you. Oh, okay, thank you. But I was keeping an eye on her all the time and she really enjoyed. ཚེ་རྡོ་རྗེ་111 སུ་རེད་ད། ང་ཚོ་པི་རིན་སི་པལ་ནི་མ་རེད། པི་རིན་སི་པལ་ནི་དེ་ལ་ཡོད་རེད། ཨ་ཅག་ལགས་པ། What is autism ལ། ང་དཔེ་ཉི་མ་ཨེ་འདྲའི་ཨོ་ཊི་སི་ཛམ་སྐོར་ང་ཞེ་དྲག་ཧ་གོ་མེད། I do know little bit, that's it, you know. ད་ཡིན་ན་སོ་སོ་སྤུ་གུ་ཨེ་འདྲའི་ན་བྱེད་འདུག་ཨ་ནི་གཞི་ནས་ཨ་ནི་ཡ་གུ་གལ་སར་ཆི་བྱེད་ག་འདྲ་ཡིན་མེད་ཌོག་ཊར་ཅིག་སྐད་ཆ་ཡ་བཤད་མ་བཤད་ཕྱིན་ཨ་གཞི་ནས་ཧ་གོ་གི་འདུག་ So like that ངས་ལབ་སོང་ཨ། སོ་སོ་པོ་རོབ་ལེམ་ལས་ཤི་ད་སོ་སོ་རང་ག་ལ་མ་ལས་ན། ཨ་ནི། གཞི་ནས་དོ་སྣང་ལས་དོ་སྣང་ལས་སླེབས་ཀྱི་མ་རེད་ལས་ཅོ། ད་སོ་སོ་སྤུ་གུ་ལ་ཨེ་འདྲ་ཅིག་སླེབས་དུས་ག་ལ། ད་དོ་སྣང་བྱེད་ཡ་གི་ཊ་རའི་བྱེད་ཡ་ཅོ། ད་གུ་གལ་ན་འཚོལ་ནི་རེད། ཡུ་ཊུབ་ལྟ་ནི་བས་རེད། ཨ་ནི་ཌོག་ཊར་ལ་དྲི་བ་དགོས་ནི་རེད། ཨ་ནི་you get lot of knowledge ཡིན། འོ་དེ་ནི་སྐོར་ཧ་གོ་གི་འདུག་སོ་སོ་ཧ་མ་གོ་ན། ཨ་ནི་you'll be like འདི་ག་ཡོད་མ་འདི་it's nothing related to me ལས་ཅོ། So མཁས་དབང་ལས་མཁས་དབང་ལ་ཞུ་ཞུ་དེ་འདྲ་བྱ་ཡོད་མ་རེད་ལབ་ས། Anyways, autism ལབ་ན་ཁྱོད་རང་གུ་གལ་ན་ལྟ་ནི་འགྲིག་རེད་བ། ཨ་ནི་ཡུ་ཊུབ་ནང་མང་པོ་ཡོད་རེད། Got a really good suntan in Vaxai ལ་ཤོང་ད་འགྲིག་འགྲིག་ད་ཁྱོད་ཨ་ཅེ་ད་འགྲིག་ད་ཁྱོད་ཨ་ཅེ་ར་པར་མང་དྲགས་པ་རའི་ཝེཊ་འདྲ་ལུག་ང་ནི་ཞེ་མི་རྒྱག་ད། ཁྱེད་ལ་somebody die in Paris ལ། I don't know. ང་ཧ་གོ་མེད་འཛིན་ད་ལ་མོ། ད་སྤྱི་ཟླ་བརྒྱད་པ་གི་ད་ད་རེས་ཁར་ད་རེས་25་26ཅིག་ར། ད་སྤྱི་ཟླ་བརྒྱད་པ་གི་ཡང་first week དེ་མ་ཡིན་ནི་བུ་མོ་རྒན་པ་འགྲོ་ཡིན་གྱི་མོ་ཝེ་ཀེ་ཤན་འགྲོ་ཡིན་འགྲོ་ཤི་ལ་ས། So I'm the only one who's not going for a vac. I'm not going on a vacation because of my dog. ཁོ་སྨན་ཁང་གི་ར་འདུག་མང་པོ་ཡོད། So you know, he's got a lot of therapy འགྲོ་དེ་འདྲ་ད་མང་པོ་འདུག So this year I'm not going for any vacation. I will be here in San Gracia. When is your vacation coming up? ལ་སོང་ཝེ་ཀེ་ཤན་མེད། ད་ཝེ་ཀེ་ཤན་དགོས་མ་རེད། ད་ཨ་མ་ལ་ཡང་འདིར་ཝེ་ཀེ་ཤན་འགྲོ་དགོས་རེད་ད། ཝེ་ཀེ་ཤན་འགྲོ་ནས་སྤུ་གུ་ཁྲིད་འགྲོ་འགྲོ་ར་ནི། སྤུ་གུ་གི་ཝེ་ཀེ་ཤན་བཏང་བཅུག་མ་ར། གཅིག་པ་ར་ནི་དེ་དེ་ནས་ར་ཝེ་ཀེ་ཤན་འགྲོ་ན་སྤུ་གུ་ཁྲིད་འགྲོ་འགྲོ། ཕ་གི་ནས་སྤུ་གུ་ཝེ་ཀེ་ཤན་བཏང་བཅུག་མ་ར། ཝེ་ཀེ་ཤན་ལ་ན་སྤུ་གུ་པུ་ར་ནང་ལ་བཞག་ཨ། སོ་སོ་ཕྱི་ལོགས་ལ་འགྲོ་ཧབ་ཏ་གཅིག་སྨིས། ཧ་པན་འདི་གམ་སུ་གྱོན་ཨ། སྤུ་སུ་དེ་ཚོ་ཤེབ་བྱེད་ཨ། འདི་ཧ་པན་འདི་ཡག་གྱོན་དེ་འགྲོ་འདི་ར་དེ། སན་བེ་ཌིང་ལ་ཕྱིན་ར་འདི་དུ་ག་ལ། ཨ་ནི། དེ་འདྲ་ནི་ཡོད་མ་རེད། ཝེ་ཀེ་ཤན་འགྲོ་ཡ་ཡིན་ལ་ཅིག་མི་ད་སྤུ་གུ་ཁྲིད་འགྲོ་རེད་ནི་སྤུ་གུ་གི་བར་དུ་བར་དུ། བ་ཐུམ་ན་ན་བཙོག་པ་དང་ག་འགྲོ་ནས་བས་ལི་གི་རེད། པང་ཁ་ག་ལ་འདི་གི་རེད། ཐབ་ཚང་ན་ཁ་ལག་བཟོ་གོ་ཁ་ལག་ཟིན་བསྡད་གོ་ཚ་ནས་ནི་འདི་རྩ་ལེབ་འདི་སྒོ་པས་འདི་འོག་ཕྱི་ལོགས་འདི་ད་རེས་ཞོགས་ཀས་མཐོང་སོང་། འདི་གཡུག་སྐྱོ་ག་ནི་འདི་ནས་མ་གཡུག་ཤ། སྐྱོ་མང་པོ་པས་གཡུག་གི་རེད། ཕ་གི་བལ་ཀོ་ནི་འགྲོ་ན་མཚམས་མཚམས་ད་ང་ཚོ་ནང་ལ་ལོན་ཌྲི་བྱེད་རོགས་ལོན་ཌྲི་བྱེད་དུས་ག་ལ། You don't have space, you know, to dry the clothes because ང་ཌྲའི་ཡར་མེད་ཡ་ནང་ལ། So ང་གོས་ལོག་བཀྲུས་ཚར་དུས་ག་ལ་ནི་ནང་ལ་སྐམ་བཞག་གི་ཡོད། སྒོ་དང་པར་ག་ལ་སྐམ་བཞག་གི་ཡོད། ཨ་ནི་ཧ་པན་རོགས་ཆུང་ཆུང་ཆུང་དུ་ནི་བལ་ཀོ་ནི་ག་ལ་སྐམ་བཞག་གི་ཡོད། ཨ་ནི་འབྲུག་སྒྲ་ཉིན་གུང་དེ་མ་ལིག་རེད། ཨ་ནི་ཁོས་ཧ་པན་ཡར་འབྲུག་རེད། ཨ་ནི་བལ་ཀོ་དེ་ནི་མ་གཡུག་བཞག་གི་རེད། ཨ་ནི་ཧ་པན་པར་ག་འདྲ་སླ་ན་བསམ་ཡ་ཅང་རྗེས་ལ་མ་འོག་ལ་ལྟ་དུས་ག་ལ་ཧ་པན་པར་འོག་ལ་གཡུག་བཞག་ནས་ཉི་མ་གཅིག་ཧབ་ཏ་གཅིག་བྱས་འབྲུག་གོ་འགྲོ་ཡ་རེད་ཧ་པན་པར་ཡ། So ཡོད་མ་རེད། སྤུ་གུ་ཆ་ཆུ་རེ་འགྲོ་ཡོད་མ་རེད། ཆུ་རེ་འགྲོ་ན་རང་། སྤུ་གུ་སྟབས་ཚིག་རྒྱབ། བཅོས་ས་གཅིག་ལ་བཅོས། ཨམ་ཅོག་སྟབས་ཚིག་འགྲོ་ཡ་འགྲོ་ཡ་ན། བཙོག་པ་དང་འགྲོ་ནས་པའི་བ་ཐུར་མ་ལྷོད་ལྷོད་ཕྱིན་བཏང་ཚེ་ཚོད་ཚོད་ཕྱེད་ཀ་སྟ་དེ་ཇོ་དེ་ན་མོ་བལ་ལྟ་ནི་ཡོད། Sometimes when you need a break, what do you do, you know? པ་ཙོང་ཀུ་ཤི་བེ་བི་ཏིས་ལྟ་ལོ། ཨ་མ་བཙོག་པ་དང་འགྲོ་ཡི་ལེ་རོ། སྒོ་དེ་རྒྱབ་སྒོ་ར་སྒོ་རྒྱབ། བ་ཐུར་ན་འགྲོ་སྒོ་ར་སྒོ་རྒྱབ་ར་ཁ་ཚུམ་ཚུམ་ཨིར་ཕོན་དེ་གྱོན་ཨ་ནི་མོ་བལ་ལྟ་ནི་དེ། ཤིང་ཡ་ཁྱོད་རང་ཨིར་ཕོན་གྱོན་མེད་ན་ར་མོ་བལ་ཏིག་ཏིག་ཏིག་ལ་ད་ཕ་ནི་ལ་རྒྱུག་ལི་སྒོ་བག་བག་བག་ངུ་དེ་སྒོ་བག་བག་བག་ལེ་སྒོ་མ་པེ་བ་སྒོ་པེ་ར། བཙོག་པ་ཏི་ཤི་རོ་ཅེ་དེའི་རྐུབ་ནང་འཛུལ་འགྲོ་ཡ་ཅེ་རང་ཆ་བ་པ་སེ། པང་ཁ་ལ་དེ་དེ་རེ་ནི་ཁ་པང་ཁ་ལ་ཡར་ལངས་ཀྱི་རེད་ནི། བཙོག་པ་ཏིས་དོན་འགྲོ་ཅེ་འོ་དེ་ཡར་ནང་ལོགས་འཛུལ་འགྲོ་ཡ་ཅེ། ཨ་ཅག autism means he doesn't like loud voice. You have to care him a lot. Yes, I know. ང་ཧ་གོ་གི། ངོ་འདི་ཕྱིན་ལས་ང་ངས་ནོ་ཊིས་བྱེད་ཡིན་པ་ཁོ་ཡོ། ང་རོགས་པ་བུ་མོ་དེ་ནི་ནང་ཁོ་ཁྲིད་འགྲོ་ར་ཡ། ཁོ་ཉི་མ་རྟག་པར་ང་ར་ཁྲིད་འགྲོ་ཡ་རྩིས་རྒྱག་དུས་ཡོ། ཁྲིད་འགྲོ་ཡ་རྩིས་སྒོ་རྩར་ལངས་བསྡད་འགྲོ་ལས་ཅི་ནང་ལ་ཡོ། ཨ་ནི་ནང་ལ་ཁོ་དཔེ་དགའ་བོ་བྱེད་ཀྱི་རེད། ཨ་ནི་nobody screams at him or anything like that. ཐ་མ་གཅིག་ར་ཉིད་ཀྱི་ག་རེ་ང་དེ་དུས་ཊོའི་ལེཊ་དེར་མ་ང་སི་པྲེ་འདྲ་བླུགས་ཅིང་བཀྲུས་བསྡད་ཡོད་ར། འབྲུག་སྒྲ་སྙིང་རྗེ། ནམ་རྒྱུན་ཁོ་ངུ་མར་ཁོ་ཞེ་དྲག་ངུ་ཡ་དགའ་བོ་ཡོད་མ་རེད། He is a very very ཁོ་དཔེ་ཀམ་དཔེ་ཡོད་རེད། སྤུན་ཁ་ཤས་དཔེ་ང་ད་ལྟ་སྨན་ཁང་ལ་ང་ཁོ་སི་ཀོ་མོ་ཊི་རི་སི་ཚོ་འགྲོ་གི་ཡོད་ར། ང་འདི་གཟའ་མིག་དམར་རྟག་པར་འགྲོ་གི་ཡོད་རེད་ཡ། ཨ་ནི་ཕ་རའི་ཌེ་ལ་ཡང་གཞན་པ་ཐེ་ར་པི་གཞན་པ་ཅིག་རེད། ང་འོ་དེ་འགྲོ་གི་ཡོད། སང་ཉིན་ད་ཁོ་ག་ཅིག་རེད་ར་འདུག་ཨ་པོའིན་མེན་ཊི་ཡོད། འོ་དེ་འགྲོ་གི་ར་ཡ། ད་ཆུ་ཚོད་གཅིག་གཅིག་ཁོ་ཚོ་གི་ཐེ་ར་པི་འགྲོ་གཅིག་ད་ད་ག་འོ་དེ། ད་ཨ་མ་དེ་ཚོ་ཕྱི་ལོགས་བསྡད་བསྡད་འོ་ད་ཡ། ད་ར་སྤུ་གུ་གཅིག་ལས་གཅིག་ཞེད་སྣང་ཚ་དེ་འདྲ་སླེབས་འདུག་ཡ། སྤུ་གུ་ཁ་ཤས་བེད་ཁོ་ར་ཞེ་ན་བེད་ཁོ་ར་ཨེ་གྷི་རེ་སིབ་དེ་འདྲ་འདུག་ཨེ་འདྲ་བེད་ལི་གི་འདུག་ར། ང་ར་ཞེ་ཅོ་སེམས་པ་ན། Thank སུ་སེམས་པ་ན་བསམ་ཡ་ཅོ། Thank God བསམ་ཡ་ཅོ། འབྲུག་སྒྲ་ཨེ་འདྲ་ད་མི་འདུག་ཨ་བསམ་ཡ་ཅོ་ན། You thank God, you know, ང་རང་བསམ་ཚུལ་ར་སྤུ་གུ་གཞན་པ་དང་ལྟ་དུས་ར། He's much more calmer. འབྲུག་སྒྲ་ར་སྐད་རྒྱབ་ཨ་ཅ་ལག་ཏུ་ཡག་གཡུག་མ་ཡོད་ཨེ་འདྲ་བྱེད་ཀྱི་མ་རེད་ཁོ་ཅེ་ཡོད། He's very very calm. ག་ལ་ནང་ནང་ར་སྐད་རྒྱག་མཁན་དེ་འདྲ་ཡོད་མ་རེད། ངའི་བུ་མོ་རྒན་པ་དེ་ད་ག་བ་ག་སྤུ་གུ་ལ་ལྟ་ར་ཨེ་འདྲ་སྐད་རྒྱག་གི་ཁོ་ར་མ་རེད། ཨེ་འདྲ་བྱམས་པོ་བྱེད་ཀྱི་རེད། བུ་མོ་ཆུང་བ་དེ་སྐད་རྒྱག་གི་མ་རེད། ཨེ་འདྲ་བྱམས་པོ་བྱེད་ཀྱི་རེད། But ཡིན་ནའི་ཉེ་ཆར་མོ་ཧོ་ལི་ཌེ་མ་འགྲོ་སྔོན་ལ་ཡོད་བུ་མོ་ཆུང་བ་དེ། མོ་ག་རེ་བྱེད་ལབ་ན། ཁོ་གིས་ང་ཚོ་ཡུ་རོ་ཨ་ན་ཀྲུག་ར་དེ་ནི་སོན་ཊིམ་ཁ་ཤས་འགྲོ་དེ་ཡོད་ཡ། སོན་ཊིམ་ཆུ་ཆུ་ཆུ་ཉིས་འགྲོ་དེ་འདུག་འོ་དེ་འདྲ་ཁོ་གིས་ཁ་ལ་ཟ་ནས་ཕྱིན་ཡིན་ཟེར་ཐུག་ཁོས་མོ་གི་ཊེ་བལ་སྒང་སླེབས་ནས་ཡོད། མོ་ནམ་རྒྱུན་འོ་དེ་སོན་ཊིམ་ཆུང་ཆུང་ཆུང་འགྲོ་དེ་འདྲ་ད་མ་ལ་ལབ་ཡ་རེད་འདུག་བི་ཊི་ལབ་ཡ་རེད་འདུག་དེ་ནི་མ་ཏ་ཡ་ལབ་ཡ་རེད་འདུག་ཨམ་ཆི་ད་ཡ་ཆུང་ཆུང་ལ་བུ་མོ་དེ་འདྲ་ཡོད་ར་དེ་འདྲ་དུ་ཚུགས་པ་ར་མེད་འུ་ར་འདི་ན་བེ་ཡིར་འདི་བེ་ར་ཨ་འདྲ་སྒོ་ལྕགས་རྒྱག་ཡ་ཆུང་ཆུང་བརྗོད་རེད་ཡོད་ནམ་རྒྱུན་ཡོད། ག་ཅི་ལབ་ན་འབྲུག་གྲགས་ཀྱིས་ཨེ་འདྲ་པུ་ར་གཏོར་བྱེད་མཚམས་ལ་ཁོ་ཆུང་ཆུང་རེད། ཁོ་ཁ་ལ་ཟ་མིད་པ་འགག་ཨེ་འདྲ་ཡོང་སྲིད་ར། So we have to take a lot of, we have to be very cautious all the time, you know. ཨ་ནི་འོ་དེ་ཕྱིར་ཁོས་ཀྱིས་ག་འདྲས་འདི་དུས་འདི་ཉི་མ་དེ་ག་འདྲས་རོ་ར་ཡིན་ན་ཁོར་ཀོ་ཡིན་ཅིག་རག་ནས་ཁོས་ཁ་ནང་ལ་ཟ་བྱས་ནས། དེ་དུས་ང་ཊོའི་ལེཊ་ཁྲུས་དེ་ར། ཁོ་མ་དུས་ལ་ཟེར་ར་སོང་ནས་གར་ཕྱིར་ར་སོང་ཟེར་ར་ཡང་། ཁོ་ལག་པ་དེ་ལ་འདི་འདྲ་བྱེད་དུ་ཡ། ལམ་སང་འགྲོ་ཡོང་པ་ཉེ། ཁ་ཅིག་སླེབས་པ་ཉེ། ཚེ་རིང་ལགས་ཀྱིས་ཨ་མ་ལ་ཁོ་ཀོ་ཡིན་ཟ་གི་འདུག་ལ། ངས་ཁྱོད་གར་ཕྱིན་པ་ལས་ཁོ་ལ་ཡ། ཁོ་ཨེ་འདྲ་ནི་མང་པོ་བྱེད་ཀྱི་འདུག་ར། མོས་སེམས་པ་རྒྱག་འདུག་ཁོ་ལ། སེམས་པ་མང་པོ་རྒྱག་མེད་ལ་ཆུང་ཆུང་ནས་ཨེ་འདྲ་བྱེད་ཡིན་ལ་ཟེར་ར་ཡ། ཨེ་འདྲ་རླུང་ལངས་ཙང་ཉེ་དུས་འདུག་ག་ཉེ་དེ་མོ་ཏན་ཏན་ང་ཉེ་མོ་མགོ་སྐོར་སྐྲ་སྐྲ་སྐོར་འཐེན་ཡིན་པ་ཉེ། མགོ་སྐོར་ཁ་ཕག་ལ་གཞུས་ཡིན་པ་ཉེ། ཧ་ལ་མོ་ཆུང་པོ་ར། ཁྱོད་ལན་པ་ཁྱོད་ཁ་ཅིག་ཁ་ཅིག་སྐོར་སེམས་པ་རྒྱག་ཡོད་ལན་པ། ད་ལྟ་ལྟ་བུ་ང་ར་ང་འདྲ་བོ་ཡིན་ན་ར། ང་སྤུ་གུར་རྡུང་ཡ་ལ་ཡིན་ང་ཆུང་ཆུང་ག་དུ་ང་རྡུང་ཡ་ལ་ང་ལུགས་སྲོལ་སྐོར་མེད་ང་། I might look really aggressive, you know. ཡིན་ནའི་ང་ཨེ་འདྲ་ག་ལ་ང་དེ་ཅེས་མེད་ཡོ། སྤུ་གུར་རྡུང་ཡ་རེད་དེ་འདྲ་མེད། ད་of course ཡིན་ན་ད་ཁོང་ཚོ་ཆུང་པོ་ཆགས་དུས་ག་ལ་ཁ་ལ་མ་ཉན་ན་མཚམས་མཚམས། Maybe, you know, once in a while. Other than that, you know, ང་ཨེ་འདྲ་ཉི་མ་རྟག་པར་སྐད་རུ་རྒྱག་པའི་ཉི་མ་རྟག་པར་ཨེ་འདྲ་ལབ་ཀྱི་མེད། And I don't talk a lot too, you know, at home. འབྲུག་གྲགས་ལ་འདི་བྱེད་ལ་རོ། འབྲུག་གྲགས་མོས་ལ་ས་འབྲུག་གྲགས་ཀྱི་ཀོ་ཡིན་ཟ་གི་འདུག་འོ་དེ་ཕྱིན་འདི། སྐྲ་འདྲ་བོར་ཐེངས་མ་གཅིག་གཞུས་པ་མགོ་བར་ཕག་ལ། ངས་ཁྱོད་ཆུང་ཆུང་ག་དུས་ལས་ད་ལྟ་དང་ངས་ཁྱོད་རྡུང་མྱོང་ལ་ང་བུ་མོ་ཆུང་བ་ཞིག་འདུག་ཨ། ད་ལྟ་དང་ང་མོ་ལག་པ་བརྐྱངས་མ་མྱོང་ཡོད། ཐ་མ་གཅིག་རང་ཅིག་ང་ཉི་མ་པེ་རེ་སི་16འདི་དུས་མོ་ང་ལ་ངོ་ལོག་བརྒྱབ་ནས་མོ་དུས་དུས་ག་ལ། ངས་དུས་དུས་ག་ལ་སློབ་གྲྭ་ཁ་ཅིག་གི་ཅིག་དོན་དག་ངས་ཐ་མ་གཅིག་ངས་ཞུས་དུས་ག་ལ་མོ་ད་རུང་བས་མ་འཕྲོད་བྱས་ཨེ་འདྲ་ཡར་ལངས་དུས་དུས་ག་ལ་ངས་དུས་དུས་ག་ལ་ངས་ཞུས་དུས་ག་ལ་ངས་ནང་ལ་པི་ཡིན་པ་མོ་དུས་དུས་ཊོའི་ལེཊ་ནང་འགྲོ་སྒོ་ལྕགས་རྒྱག་བསྡད་རེད་ཡོད། དེ་ཐ་མ་དང་པོ་རྡུང་མྱོང་ཡོད། ཨ་ད་ན་ད་རེད་ང་ད་ལྟ་སྤུ་གུ་ལག་པ་བརྐྱང་གི་མེད་ཡོད། འབྲུག་གྲགས་ལན་ཅིག་སེམས་ཚོད་ཀྱིས་ང་ད་ཨེ་འདྲ་རླུང་ལངས་ས་ཡིན་ཤ་རེ་མ་ཡིན་མགོ་སྐོར་བར་ཕག་ལ་ཡིན་ནའི་ངས་ཡོད་མང་པོ་ད་འདུག་མེད་ད་ངས་སྐྲ་ཨེ་འདྲ་འཐེན་མ་མགོ་སྐོར་ཕག་གཞུས་ཡིན་པ་ཡིན། Next time ལ་ཁྱོད་ར་སྤུ་གུ་ཅིག་སེམས་ཐོག་རྒྱན་རེ་རྡུང་ད་ལ་ངས་ཁྱོད་རོ་ར་རྡུང་དགོས་ལན་པ་ཡིན། ཁྱོད་ཆུང་ཆུང་ག་ད་ལྟ་ད་བར་ངས་ཁྱོད་རྡུང་མ་མྱོང་ལན་པ་ཡིན། ཁོ་སྐད་ཆ་ཤེས་གོ་མ་རེད། ཁོ་གར་ཁུ་ཤེས་གོ་མ་རེད། ཨ་ནི་ཨེ་འདྲ་བྱས་ན་ར་སྤུ་གུ་འདི་ཆགས་ཀྱི་ལས་ཁར་ས། ཁ་ལ་སྤུ་གུ་ཁ་ཤས་དང་ཆུང་ཆུང་ག་དང་མང་པོ་རྡུང་མང་པོ་ཉི་མ་རྟག་པར་སྐད་རྒྱག་པ་འདྲ་བྱས་ན་སྤུ་གུ་ནི་ཏིས་ཆུང་པོ་ཡོད་དུས་གི་ཅིག་ཐོག་ཁྱེད་ཚོ་རུ་ཆགས་ཀྱི་འདུག་ཡ། Because you know, like སྤུ་གུ་ལ་they need a lot of love. ངས་འོ་དེ་ལ་མ་མོ་ལ་ཡ་བྱུང་མ་མ་རེད། ཁོ་པེ་ཤག་ཟ་དུས་སོན་ཊིམ་ཟ་དུས་ཤ་ནི་ང་རླུང་ལངས་སོང་ངས་ཨེ་འདྲ་བྱས་ཡིན་ལས། ཨ་ནི་I told her, you know, ཁྱོད་ཐ་མ་དང་པོ་སེམས་སྡུག་རྒྱག་ཡིན་པས་ཁྱོད་འདི་ངས་དེ་མ་ཁྱོད་སེམས་སྡུག་རྒྱག་ཡོད་ལས་ཁུ་སིམ་སིམ་ཡ། རྒྱག་ཡིན་མེད་ལ་སང་སེམས་སྡུག་ད་རེས་ཐ་མ་དང་པོ་རྒྱག་ཡིན་ལས་ཡ་སོ་ཡིན་ན། ཨོ་ད་ཁྱོད་ཚོ་ཉོབ་ཡིན་ཟེར་ད་ངས་སྒྲུང་ཆེ་མེད་ཟེར་བཤད་ར་ཁྱོད་ཉོབ་ཡིན་ཟེར་ར། So you should keep check his interest. He must have special talent. ད་ལྟ་ཁོ་སི་པེ་ཤལ་ཊེ་ལེན་ཊི་ད་དཔེ་ཡག་པོ་དེ་འདྲ་འདུག་ད་ཁོ་ལ་ཡོད། གཅིག་ག་རེ་བྱེད་ག་རེ་རེད་ཤག་ལབ་ན། ཁོ་རྗེས་མ་ཆུང་པོ་ཆགས་དུས་རང་ཡང་ཁོ་སི་ཕོ་ར་ནང་ད་ཁོ་ལས་ཀ་ར་གྷ་རན་ཊི་རག་ཤག་ཁོ། སི་ཕོ་ར་ཡང་ང་ཚོ་བུ་མོ་གི་མེག་ཨབ་དང་སེན་ཉོ་ས་རེད་དེ་ཡོད། ང་ཚོ་རུམ་པ་པུ་ར་ཡོད་སི་ཕོ་ར་ལས། འོ་ནི་ཁོ་ལས་ཀ་དཔེ་ཡག་པོ་རག་ས་རེད། ག་རེ་བྱས་ན་ན་ངས་ལྟ་བསྡད་ཡིན་པ། ད་ཨ་ཅག་གི་སྙིང་རྗེ་མོ་རང་ལ་མེག་ཨབ་བྱུག་ས་ཨེ་འདྲ་ཨེ་འདྲ་ཤེལ་སྒོ་འདི་མདུན་ལ་ཡོད་ཡོད་རེད། འདི་སྒང་ལ་འདི་ག་རེ་མེག་ཨབ་འདྲ་བོ་བཞག་གི་ཡོད་ཡ། ཁོས་ཁོ་ར་མེག་ཨབ་པུ་ར་ཁྱེར་འགྲོ་ར་ལེ་ཅིན་བཞག་གི་རེད་ཁོས་ཡོད། ཁོ་མཚམས་དེར་ཁོ་ར་མེག་ཨབ་ནང་མ་འགྲོ་རྒྱུ་དེ་ནི་ཡིན་ན་སྒེའུ་ཁུང་རྩ་ལ་ལི་རེད་ཡོད། དེ་ནི་མ་གཡུག་རྐྱང་བྱེད་ཁོ་པོག་པོག་པོག་ལ་ནི་ཡོད། ཨ་ཅག་གིས་ད་ལྟ་རང་ཨའི་ཤ་ཁོ་ཚོ་བུ་མོ་དེ་ཚོ་འདུག་ཨའི་ཤ་ཌོ་དེ་ཚོ་ཞུ་གི་ཅིག་སྒོར་མོ་ག་ཚོད་རེད་ཅིག་སྤྲད་ཡིན་ལབ་རུང་ད་ང་ཧ་གོ་མེད་རེད་བྲེལ་ག་ལ་ང་ཨེ་འདྲ་བྱུག་མེད་སོ། I have no idea. ང་ཨེ་འདྲ་ག་ཨིན་ཊེ་རེ་སི་ཊི་མེད་ཡོད། ཨ་ནི་ཧུ་ཏ་བིའུ་ཊི་ལབ་འགྲོ་འདུག་པུ་ཏ་བིའུ་ཊི་ལབ་འགྲོ་འདུག་ཨའི་ཤེ་ཌོ་འགྲོ་བུ་མོ་དེ་འདྲ་མཚམས་མཚམས་ཁོ་རང་ཚོའི་བར་ཌེ་འདྲ་བོ་དེ་འདྲ་ད་ཡང་ཨེ་འདྲ་ཨ་ནི་གི་ཉོས་སོང་ལབ་འགྲོ་སྲུ་མོ་གི་ཉོས་སོང་ལབ་ན་ཁོ་རང་ཚོ་ཡོད་རེད། བུ་མོ་དེ་ཚོ་ང་རང་ཚོ་བུ་མོ་དེ་ཚོ་ཁོ་འོ་དེ་ཚོ་ཨུ་ཏ་བིའུ་ཊི་རེད་པུ་ཏ་བིའུ་ཊི་རེད། འདི་པུ་ར་ཡ་མ་ལྟོས་ར་ཨ། འདི་ནང་ལ་གཙོ་བོ་རྒྱུ་དང་མ་རྒྱུ་རྒྱུ་དགོས་ཡ། ལིབ་སི་ཊིག་ཅིག་ཡིན་ཡོད་དེ་བས་ནང་ལོགས་འཛུལ་གི་རྒྱུ་ར། ཨ་ནི། དྲི་མ་སྣོམ་ར་སྣོམ་མ་འགྲོ་ཟིན་དེ་ཁོས་དེ་ནི་མ་གཡུག་རྐྱང་བྱེད་ཀྱི་ར། ཨ་ནི་ཁོས་གི་ནི་མེག་ཨབ་པུ་ར་ལེན་པུ་ར་ལེན་དྲིན་བཞག་གི་ར། ཁོ་གྷ་རན་ཊི་སེ་ཕོ་ར་ནང་ཁོ་ལས་ཀ་གྷ་རན་ཊི་ར་དེ་ངས་ཧ་གོ་སི་ཡོད་ཨ། ཊེ་ལེན་ཊི་འདི་ཡོད་དེ་ཡག་པོ་འདུག་གཉིས་པ་དེ་ག་རེ་ཞིག་ག་རེ་རེད་ཤག་ལབ་ན་ཁོ་ར། རྗེས་མ་ཌེན་ཊིསི་ཊི་དེ་འདྲས་ཀྱི་འོག་ལ་ལས་ཀ་བྱེད་མཁན་དེ་འདྲས་ན་ཁོ་དཔེ་ཡག་པོ་ཡོང་ཟེར། ཁ་ཅིག་ལབ་ན། ནང་ལ་སོ་འཁྲུ་ད་ང་ཚོ་ནང་ལ་བུ་མོ་མང་པོ་ཡོད་ཙང་སོ་འཁྲུ་མང་པོ་ཡོད་པ་རེད་བ། ད་སོ་འཁྲུ་དེ་ཚོ་གཅིག་ལེན་གྱི་རེད་གཅིག་ལེན་གྱི་རེད། ཝ་ཤིང་མེ་ཤིན་སྒང་ལ་ཡར་འཛེག་གི་འདུག་ར། དཀོན་མཆོག་གསུམ་སོ་འཁྲུ་དེ་ཚོ་གཅིག་ལེན་གྱི་འདུག་ར། ག་བ་སྦས་ན་ར་མིག་ཅིག་དང་དེ་འདྲ་དང་དེ་འདྲ་རོ་ཕྱིན་ལྟ་གི་འདུག་ར། ཡ་རྙེད་ཀྱི་མི་འདུག་བསམ་ར་ཁོ་རང་སྨྱོ་གི་མི་འདུག་ཟེར་ན་ང་ཁྲིད་འགྲོ་རེད་ཡ། སྒང་ལ་ཨེ་འདྲ་ལྟ་གི་ད་ང་ར་ཧ་གོ་ཨོ་ཀེ་ཁོ་ལ་འདི་དགོས་འདུག་ཨེ་འདྲ་ལྟ་གི་ར། ད་ཨོ་ད་སོ་འཁྲུ་ཆག་པ་བཞག་ཙམ་ད་ངས་བེ་ཊ་རའི་བྱེད་ར་ཁོ་ཧ་གོ་ཚར་ཨ་ཤུ་མ་ཤུ་ངུ་རེད། So you don't want to see your kids, you know, crying like that. ཨེ་ནི་ཨ་མ་ར་འདི་སྙིང་རྗེ་གི་ད་ལ་ད་ག་ཡོད་མ་ལས་སོ་འཁྲུ་སོ་ས་གི་ཏྲི་བྱས་ཅོ་ཁ་པི་ལི་ཁ་པི་ར་སོ་འཁྲུ་པུ་ར་ལན་ཁྲིན་བཞག་ར་འདི་བྱས་ཟེར་སྐར་མ་ཆུ་ཚོད་1་2་རྩེད་མོ་རྩེ་ར་འདི་བྱས་སོ་འཁྲུ་མཐོང་ཡོད་མ་རེད། སོ་འཁྲུ་པུ་ར་གཡུག་ཚར། སོ་མེད་པའི་འདི་ག་རང་རེད་ལ། འདི་ངས་ད་ལྟ་ང་ཚོ་རོགས་པ་མཚམས་དང་ཆར་པ་རོགས་རྒྱབ་ཕྱིན་ན་ང་ཚོ་རོགས་པ་དེ་འདྲ་ཨན་ཊི་དེ་ཚོ་ནང་འགྲོ་བྱེད་ཀྱི་ར། ཁོ་ཚོ་སྤུ་གུ་མང་པོ་ཡོད་ར། ད་ཁོ་བག་ཐུམ་ནང་ལ་འགྲོ་སོ་འཁྲུ་པུ་ར་ལེན་གི་ར། ཨ་ནི་ད་ནང་ལ་ལོག་ག་ལ་ཁོ་རྩེད་མོ་ཡོད་ཙི་ར། ད་ནང་ལོག་ག་ལ་མ་སོ་འཁྲུ་ད་ཕར་སྤྲད་འོ་ར། སོ་འཁྲུ་ཆེ་ཀྲིག་མ་ངུ་དེ་སོ་འཁྲུ་ལག་པ་ལ་ཟིན་ནི་མི་འདས། ཨ་ནི་མོ་ལས་ཡ་ཇོ་ཁ་ཡ་མ་སོ་འཁྲུ་ཁྱེར་རྒྱུ་ཁྱེར་རྒྱུ་ལས་ཡ་ཇོ་ཁ་ཤི་ལ་ང་སོ་འཁྲུ་གསར་པ་ཉོས་ཆོག་ཁ་ཡ་མ་ལས་སོ་འཁྲུ་པུ་ར་ཁྱེར་ལས་ཡ་ཇོ་དེ་ནི་མ་ལ་ཡ་སོ་འཁྲུ་ཁ་ཉི་མ་ད་ང་ཞུ་གེ་ལང་གི་ར་ང་སོ་འཁྲུ་ཡ་དེ་ནི་ཡོད་མ་རེད། Because I don't have a brush. ད་དེང་སང་བུ་མོ་ཚོ་ག་ཅི་ཞིག་ལ་སོ་སོ་རང་ཁོ་རང་ཚོ་གི་སོ་འཁྲུ་རེ་རེ་ཡོད། འོ་འདི་ཁོ་རང་ཚོ་གི་འདི་ནང་བླུགས་བོ་ཊལ་ནང་བླུགས་ཁ་གཅོད་རྒྱབ་ར་ཁོ་རང་ཚོ་རུམ་ནང་ལ་གང་གང་དེ་མ་བཞག་བཞག་རེད། པུ་ར་སོ་འཁྲུ་པུ་ར་སོ་འཁྲུ་དང་སོ་མེད་གཅིག་གཅིག་ཡོད། ད་ཡིན་ནས་ང་ཨ་མ་ཡིན་ཙང་ང་ནི་སོ་འཁྲུ་དེ་ནི་འབད་གི་མེད་ཨ། So I have to buy a lot of toothbrush. Toothbrush དཔེ་མོ་ཉོ་ཐུག་དེ་ཡ། ཡེས་ང་ཁོ་རང་ལ་རྩེད་མོ་རྩེ་ཡ་ཕྱིན་ནས་ཊུཐ་བྷ་ར་ཤི་ཆག་པ་ཆག་པ་དེ་ཏིས་ཁེའུ་རོ། ཨ་ནི་ང་ཚོ་མག་ཤེས་འགྲོ་འདུག་ར་སོ་འཁྲུ་བཞི་རེ་ཡོད་རྒྱུ་སྒོར་མོ་2་རོ་དེ་ནི་རག་གི་རེད་ཡ། འོ་དེ་རེ་ཉོས་ནས་ཁྱེར་སླེབས་ཀྱི་ཡོད་ཁོ་ལ་རྩེད་མོ་རྩེ་ཡ་འགྲོ་ཅིང་། གང་ཞིག་སོ་འཁྲུ་པུ་ར་ག་རུ་ཡོད་གི་ཡིན་མ་ང་ཧ་གོ་མ་སོང་། I don't know. So you should put a net on your balcony. Yes, I know, you're right. ངས་ལབ་སོང་ཉི་མ་ར་ང་ད་ང་བུ་མོ་ར་འདི་ག་ང་བུ་མོ་ར་འདི་ནང་པར་བུ་མོ་ར་ང་ཨེ་འདྲ་སྐོར་ང་ཅི་ཤེས་ཀྱི་མེད། ཨེ་འདྲ་ཀེ་བི་ནེཊ་གི་ཤེལ་ཕ་ལས་འགྲོ་བཟོས་འགྲོ་འདི་འདྲ་ད་ཝོལ་པེ་པར་ད་ཉི་མ་བར་ཁ་ཅིག་ང་ཚོ་བུ་དུ་སང་ཀ་ར་སི་བུ་དུ་ཚོ་ལེན་ཁོ་ཚོ་ཝོལ་པེ་པར་དུ་ཚོ་གར་ཕྱིར་ཡོད། ཝོལ་པེ་པར་པུ་ར་གོ་དེ་ཤི་ཡ་ཕྱེད་ཀ་ལ་མང་བ་པུ་ར་གོ་ཟེར་ད་ལག་སོ་ལྷུང་ན་ནི་པུ་ར་མ་ཀོ་ཤ་ཡིན་པ། ཕྱེད་ཀ་ད་ར་ནང་གི་ཕྱེད་ཀ་ད་པུ་ར་ཌེང་ལིང་རེ་ཤི་ནས་བསྡད་དེ་ཤི་ཡ། So I have to make this kitchen also. ང་འདི་ཐབ་ཚང་དེ་པུ་ར་བཟོས་ཡིན་པ། རོགས་པ་རག་གི་མི་འདུག་བྱེད་མཁན་འདྲ་བོ་དེ་ནི་ཡ་བེལ་ཀོ་ནི་བས་ང་འདི་ཨེ་འདྲ་ནེཊ་འདྲ་བོ་དེ་ནི་གར་དགོས་བསམ་སོང་ཁ་ཤི་ལ་ན། ད་འབྲུག་སྒྲ་ཨོ་ཆུང་པོ་ཆགས་འདུག་ཨོ་ཆུང་པོ་ཆགས་འདུག་ཁོ་ཨ་ནི་ཨེ་འདྲ་ལྟ་ཤེས་ཀྱི་ར་ཨེ་འདྲ་ལྟ་ཤེས་ན་ཁོ་ཡ་འཇམ་པའི་རྒྱ་སྲིད་ཀྱི་ར། But right now, you know, འདི་གམ་སི་ཊོ་ཅར་ཡོད། ཁོ་ཨེ་འདྲ་བྱིན་ཡ་བེད་ཁོ་ར་ཡ་འཇམ་རྒྱ་ཐུག་མི་འདུག་ཁོ་མགོ་བི་ཤོང་གི་མི་འདུག་འདི་གི་མ་བར་ཨི་གམ་སི་ད་ཡོད་ད་ཡོད། ཁོ་གཟུགས་པོ་དེ་ད་ཨེ་འདྲ་བྱིན་འགྲོ་གི་འདུག་ད་ཡིན་ནས་ཁོ་མགོ་འཇོ་ཁར་འདི་གི་ཡོད། So I think right now it's fine, but yes, in ཟླ་བ་གཅིག་གཉིས་བར་ལ I hope to, you know, like འདི་བར་དུ་ཚོ་པུ་ར་ད་མི་གཅིག་རོགས་པ་རོགས་གཅིག་བྱེད་ད་ལ་ནི་ཧ་ཡར་རོགས་བྱེད་དགོས་ན་ད་ཡིན་པ། Because French མི་དེ་ཚོ་ཧ་ཡར་བྱེད་ལ they very very expensive, you know. And I can't afford it, you know. ནང་པུ་ར་བཟོ་ཡ་རོགས་དེ་ནས་ང་ཨེ་ཕོར་བྱེད་ཐུབ་ས་མ་རེད་ཡ། ཨ་ནི། Yeah, yeah, I was thinking of that, you know. You can buy the net from Bricorama and Leroy Merlin. Yeah, I know. ང་གོ་ཡ་གོ་ཟིན་ཏེ་ད་ང་རུ་ཨན་ཊི་གཞན་པ་དུ་ནང་ལ་འགྲོ་དུས་ཁོང་ཚོ་བེལ་ཀོ་ནི་དུ་ཡག་པོ་དཔེ་བཟོས་ཤག་ངས་ལབ་པ་ང་ཐ་མ་ཅིག་འདྲེ་འདྲེ་ཉོ་ཡ་ཡིན་ཁྱོད་ཚོ་ཁྱོ་ག་དུ་ང་རོགས་པ་བྱེད་ལབ་པ་ལབ་ཡིན་པ། So I have to, you know, ask people. You should move down to ground floor apartment must. Yeah, so ང་འདི་ང་ཚོ་གི་ད་ལྟ་ང་སྨན་ཁང་ལ་འགྲོ་ས་འདི་ལ་སོ་ཤལ་ཨེ་སིས་ཊེན་ཊི་བྱེད་ད་ང་ཚོ་སྨན་ཁང་ཁོ་རང་ག་བྱེད་ཡོད། ག་ལ་འབྲུག་སྒྲ་ཨོ་ཊི་ཛམ་རེད་ལ་འདུག་ག་ལ་ཡང་ཁོ་ཚོ་གི་MDPH ལ་འདྲ་བོ་དེ་འདྲ་ད་ཨེ་འདྲ་ལ་ཁོ་ཚོ་ཁོ་དང་པོ་ངས་ལ་ཌའི་གོ་ནོ་སི་བྱེད་ལ་དཔེ་མང་པོ་འགོར་རེད། ལོ་གཅིག་དང་ཚགས་སུ་འགོར་ཡིན་གྱི་རེད། And then we have to make a lot of paper. ཨ་ནི་དེ་ནས་ཡང་གཞུང་ལ་ཡར་བཏང་མ་ཚད་ཕྱི་ཟླ་9་པ་རེད་ཕྱི་ཟླ་ང་ཕྱི་ཟླ་9་པ་10་པ་རེད་ཕྱི་ཟླ་ང་